འདི་ཁོང་ཁྲོས་དཀྲུག་གི་ཡོད་པ་དེ་ཚོའི་གྲས་དེ་ཨེ་ནི་ང་རང་ཚོ་འདུག་སློབ་གྲྭའི་ཨེ་ནི་སློབ་སྦྱོང་གི་སྡེ་ཚན་ནང་ལོགས་ལ་ཡང་ཕ་གིར་སླེབས་ཐུབ་པ་བྱུང་ན། རེད་དང་། གང་ལྟར་ཨེ་ནི་མིའི་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡང་ཏན་ཏན་ཕན་ཐོགས་ཡོང་གི་རེད། ང་དེ་འདྲ་ཡང་རེད་བསམ་བློ་བཏང་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར་རྒྱ་གར་འཕགས་པའི་ཡུལ་ལ་ཡ། ལོ་སྟོང་ཕྲག་གི་སྔོན་ནས་ཨེ་ནི་ཀ་རུ་ཎ་ཟེར་ཡ་དང་ཨེ་ནི་ཨ་ཧིམ་ས་ཟེར་ཡ་དེ་ལོ་སྟོང་ཕྲག་གོང་ནས་ཡོད་རེད། ད་བྱམས་འཚེ་བ་མེད་པ་ཟེར་ཡ་དེ་བར་སྐབས་གྷན་དྷིས་དཔེ་དེ་ཡར་རྒྱས་ཞེ་པོ་ཞིག་བཏང་གནང་རེད། ཁོ་རང་གི་ཨེ་ནི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ནང་ལོགས་ལ་ཡ་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་ལ་བརྟེན་ནས་འགྲོ་བསྡད་ཡ་ཅིག་གི་ཐོག་ནས་འཛམ་བུ་གླིང་འདི་སྒང་ལ་ད་ཅིག་ཨ་མི་རི་ཀ་དང་ཨ་ཧྥེ་རི་ཀ་དང་ད་བ་ག་ས་ག་ལ་ཨེ་ནི་གྷན་དྷིས་འཚེ་བ་མེད་པའི་ལམ་ལ་བརྟེན་ནས་རང་དབང་འཐབ་རྩོད་གནང་ཡ་འདི་ཅིག་ག་ལ་གང་འཚམ་གྱི་བོད་ཀྱི་ད་ཁྱབ་གདལ་རུ་ཞིག་སླེབས་བསྡད་ཡོད་རེད་བ། དོ་སྣང་རུ་ཞིག་སླེབས་བསྡད་ཡོད་རེད་བ། ད་འཚེ་བ་མེད་པ་ཡོང་ཡག་གི་རྩ་བ་རྩ་བ་རུ་འདི་སེམས་ཀྱི་བྱམས་བརྩེ་དགོས་ཀྱི་འདུག་བ། ས་ད་བྱམས་བརྩེ། ཆོས་ཁས་བླངས་ནའི་རེད། ཁས་མ་བླངས་ནའི་རེད། ཐ་ན་པའི་གཟུགས་སྐུ་འཕྲོད་བསྟེན་གྱི་ཆ་ནས་ཡིན་ནའི་ད་བྱམས་བརྩེ་ཟེར་ཡ་འདི་གལ་ཆེན་པོ་ཡིན་པ་ཅིག་འོ་ད་ང་ཚོ་ཏོག་ཙམ་གོ་བསྡུར་བྱེད་ཐུབ་ཡ་བྱུང་ན་བསམ་ནས་དྲན་བསྡད་ཀྱི་ཡོད། བྱས་ནས་ད་གང་ལྟར་རྒྱ་གར་གྱི་ད་གནའ་རབས་ནས་བྱམས་བརྩེ་ཟེར་ཡ་བཤད་ཀྱི་ཡོད་རེད་ལ། ཆོས་ལུགས་ཚང་མ་ལོག་ནང་ལོགས་ལ་བྱམས་བརྩེ་ཟེར་ཡ་དེ་ཚང་མས་གསུང་གི་འདུག་ག་ཨེ་ནི་དེ་ཡང་སྒྲུབ་བྱེད་དེ་ཨེ་ནི་འཇིག་རྟེན་བཀོད་པ་པོ་བཤད་ནས་དེ་འདྲ་གི་ཐོག་ནས་ཨེ་ནི་ད་དད་པའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ང་རང་ཚོ་དེ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཐོག་ནས་བྱམས་བརྩེ་སྤེལ་ཡ་དེ་རིགས་པའི་ཐོག་ནས་སྤེལ་ཡ་མ་གཏོགས་དད་པའི་ཐོག་ནས་སྤེལ་ཡ་སྐད་ཆ་མིན་པ་བྱས། ས་དེ་འདྲ་ཡིན་དུས་ད་གང་ལྟར་ད་ད་ལྟའི་དུས་ཚོད་དེ་སེམས་ཀྱི་ཞི་བདེ་སྒྲུབ་ཡ། སེམས་ཀྱི་ཞི་བདེ་ག་འདྲ་སྒྲུབ་དགོས་ཀྱི་ཡོད་མེད་འོ་ད་དེ་ཚོའི་གྲས་དེ་དོ་སྣང་ཏོག་ཙམ་བྱེད་ཐུབ་ན་བསམ་ནས་དེ་འདྲ་དྲན་བསྡད་ཀྱི་ཡོད་རེད། ང་དེའི་ཐོག་ལ་ཡ་ང་རའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་ཞབས་འདེགས་རུ་སྒྲུབ་ཐུབ་པ་བྱུང་ན་སྒྲུབ་བསམ་པ་ཅིག་བསྡད་དེ་ཡོད། ང་རང་རང་གི་ཉམས་མྱོང་ཐོག་ནས་བཤད་དགོས་རེད། ང་རང་ཉིན་རེ་བཞིན་དུ་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གི་ཡོད། ཞེ་པོ་ཅིག་སེམས་ལ་ཕན་གྱི་འདུག་བ། སེམས་ལ་དཔེ་གཏིང་གི་སེམས་ཀྱི་ཞི་བདེ་ཡོད་པ་དང་ཆབས་ཅིག་སྙིང་སྟོབས་སླེབས་ཀྱི་འདུག་བ། ཨེ་ནས་བཀྲ་མི་ཤིས་པ་འདྲ་ཁ་ཆག་སྣ་རལ་གྱི་གནས་ཚུལ་འདྲ་ཡོང་པའི་ཁ་ཐུག་ལ་ཅིག་སྙིང་རྗེ་བསམ་པ་ཞིག་མ་གཏོགས་དེ་ལ་ཡ་ཏོག་ཙམ་ཁོང་ཁྲོ་ཟ་ཡ་བཟོ་འདྲ་ཧ་ལམ་ཡོང་ཡ་མི་འདུག་བྱས་ཙང་ཀ་སེམས་ཀྱི་ཞི་བདེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་གི་དེ་དང་ཆབས་ཅིག་སེམས་ཀྱི་སྙིང་སྟོབས་དེ་སླེབས་ཀྱི་འདུག་བ། དཀའ་ངལ་ག་རེ་བྱུང་ནའི་དེ་སེལ་ཐུབ་ཀྱི་རེད་བསམ་པ་རུ་གཅིག་གིས་མིས་བཟོས་པའི་དཀའ་ངལ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་མི་ལ་རང་ཆས་སུ་བརྩེ་བ་ཟེར་དེ་ཡོད་རེད། ད་དེའི་ཐོག་ནས་ང་ཚོ་དཀའ་ངལ་སེལ་ཐུབ་ཀྱི་རེད་བསམ་པ་གཅིག་གིས་བསྡད་ཡོང་དུས་གང་ལྟར་རང་བཞིན་གྱི་སེམས་ལ་ཞི་བདེ་ཡོང་བསྡད་ཅིག་ཡོང་གི་འདུག་ག་ཁོ་སྙིང་སྟོབས་ཅིག་སླེབས་ཀྱི་འདུག་ག་ཞེས་ངས་ད་བར་ངོ་ཤེས་པ་མང་པོ་ལ་ཡ་རྟག་པར་དེ་ཟེར་བསྡད་ཀྱི་ཡོད། སེམས་ཀྱི་བྱམས་བརྩེ་ཟེར་ཡ་ཅིག་ཡོད་ན་སེམས་ལ་ཞི་བདེ་ཡོང་ཡ། ཨ་ནི་སེམས་ལྷོད་ལྷོད་ཡོང་ཡ། ཨ་ནི་དཀའ་ངལ་ག་རེ་བྱུང་ནའི་དེ་ལ་ཅིག་གི་ཁོང་ཁྲོ་ཟས་ནས་གདོང་ལེན་བྱེད་ཡ་མིན་པ་བྱས། སེམས་ཞི་བའི་ཐོག་ནས་ཨ་ནི་ཅིག་ཡུལ་དེ་ལ་ཡ་ཕར་བྱམས་བརྩེ་སྒོམ་ནས་དེ་འདྲའི་གི་ཐོག་ནས་ཕན་ཐོགས་བྱེད་ཐུབ་ཡ་ཅིག་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་དེ་སྔ་དཔེར་ན་ཏཱ་ལའི་ལོག་སྤྱོད་པ་ཟེར་ལབ་ནས་དཔེ་ཞེ་པོ་ཅིག་སྡུག་ཅག་བརྩི་གི་ཡོད་རེད། ད་བར་སྐབས་དེ་ཏོག་ཙམ་ཕར་ཉམས་པའི་ཉུང་རུ་ཕྱིན་པའི་བཟོ་ཞིག་འདུག་ཨང་། བྱས། ཏཱ་ལའི་བླ་མ་ནི་དེ་འདྲའི་གི་དཔེ་ག་སོག་རེད་པས། ཞི་བདེ་དཀྲུག་མཁན་དེ་འདྲ་རང་རེད་མི་འདུག་ཟེར་ནས། དེ་རིང་ཁ་སང་རྒྱ་ནག་ནང་ལ་ཅིག་ང་ལ་ཡ་མོས་པ་བྱེད་མཁན་འདྲ་ཡོང་བསྡད་ཀྱི་འདུག་བ། མང་དུ་མང་དུ་འགྲོ་བསྡད་ཀྱི་འདུག་བ། ཨ་ནི་ལྷག་པར་དུ་ཡ་རྒྱ་ནག་ལ་ནང་པའི་ཆོས་བྱེད་མཁན་མང་དུ་མང་དུ་མང་དུ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་འཛམ་གླིང་ཞི་བདེ་ཟེར་ཡ། ལྷག་པར་དུ་ཡ་ཨེ་ཤ་ཡའི་ལུང་པའི་ནང་ལོགས་ལ་ཞི་བདེ་ཡོང་ཡ་ལ་བྱམས་བརྩེ་ཟེར་ཡ་དེ་རེད། བྱམས་བརྩེ་ཟེར་ཡ་དེ་སངས་རྒྱས་པའི་ཆོས་ནས་གསུང་ཡ་དེ་ཞེ་པོ་ཅིག་གི་གཏིང་ཟབ་པོ་དང་རླབས་ཆེན་པོ་རེད་ཤག་ ཨོ་ཡ། ད་ཨ་ད་དེ་ག་རེ་ངས་ཞུ་ཡ་དེ། ཨ་ན་ཚད་མ་རྣམ་འགྲེལ། ད་ག་འགྲིག་ད་ག་ཚད་མ་རྣམ་འགྲེལ་དེ་ཡོད། བྱས་ཙང་ག་ཚད་མ་རིག་པ་དེ་ཨེ་ནི། ཅིག་ཆོས་བྱེད་མཁན་ལ་ཡིན་ནའི་ཚད་མའི་རྣམ་གཞག་འདི་གི་ཨེ་ནི་དད་པ་བརྟན་པོ་ཡོང་ཡག་ཞེ་པོ་ཅིག་དེ་རེད་ཤག་ད་ཨ་ད་ཚད་མའི་གཞུང་གི་ནང་ལོགས་ལ་ཨེ་ནི་ལེའུ་གཉིས་པ་དེ་ཚོའི་སྐབས་ལ་ཚད་མ་བསླུ་མེད་ཅན་ཤེས་པ་ཟེར་དེ་ག་དུས་ནས་མར་བྱས་ནས་ཚད་མར་གྱུར་པ་འགྲོ་ལ་ཕན་ཤེས་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས་ཟེར་ཡག་གི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཡིན་ན་ཞིག་ཡིན་པ་ཡོད། འོ་འདུག་བྱས་ནས་ད་གང་ལྟར་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་ཡ་རིགས་པས་སྒྲུབ་བསྡད་ཡ་ཅིག་གི་ལུང་གི་སྐད་ཆ་མེད་པ་བྱས། ཨེ་ནི། བཅོམ་ལྡན་གང་ཟག་དེ་ཚད་མ་ཡིན་དང་མིན་ཟེར་ཡ་དེ། གང་ཟག་དེ་སྐྱེ་ས་སྐྱེ་ཁུངས་ཀྱི་ཐོག་ནས་ཚད་མ་ཡིན་མིན་སྐད་ཆ་མ་རེད། གང་ཟག་དེ་གི་བསམ་བློ་གཏོང་སྟངས་དང་། གང་ཟག་དེ་གི་བཤད་སྟངས་དེའི་ཐོག་ནས་ཨེ་ནི་ཡིད་བརྟན་འཕེར་ཅིག་ཡིན་དང་མིན་འོ་དཔྱད་པ་བྱེད་ཡ་ཅིག་རེད་བ་ད། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཆ་བཞག་ནས། བཅོམ་ལྡན་འདས་ལ་རྫུ་འཕྲུལ་སྟོན་ཡག་འདུག་ཟེར་ནས་ལབ་པ་སྐད་ཆ་མ་རེད། བཅོམ་ལྡན་འདས་ཀྱིས་ཨ་ནི་བྱམས་པ་དང་སྙིང་རྗེ་དང་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་གི་འདུག་ཟེར་ནས་གསུང་རྗེས་བསྟན་གྱི་ཆོ་འཕྲུལ་ལ་བརྟེན་ནས་སངས་རྒྱས་ལ་ཡག་དང་ཡིད་ཆེས་ལ་ཡག་ཅིག་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོའི་མི་ལ་ཡིད་ཆེས་འཕེར་ཡག་གཙོ་བོ་དེ། རེད་དང་སེམས་ཞི་བདེ་ཡོད་བསྡད་པ་བག་ཕེབས་པོ་ཡོད་བསྡད་པ་བྱུང་བ་ཡིན་ན་མི་གཅིག་གིས་གཅིག་གི་ཡིད་ཆེས་ཡོང་གི་རེད་པ། འཛམ་གླིང་ཞི་བདེ་ཟེར་ཡ་དེ་འོ་ད་སེམས་པ་བཟང་པོ་གཅིག་གི་ཐོག་ནས་ཞི་བདེ་ཡོང་ཡ་གཅིག་གི་ས་དེ་འདྲ་ཡིན་དུས་གང་ལྟར་ང་རང་ཚོ་ཆོས་ཁས་བླངས་ནའི་རེད། ཨ་ནི་ཆོས་ཁས་མ་བླངས་ནའི་རེད། ཡང་སངས་རྒྱས་པའི་ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད། གང་ལྟར་ད་བྱམས་བརྩེ་ཟེར་ཡ་དེ། མི་ལ་ལྷན་སྐྱེས་ལ་ཨ་མས་བསླབ་བྱས་ཆུང་ཆུང་ཅིག་སྒང་ནས་ཡོད་པ་རེད། ད་ཁོ་མུ་མཐུད་ནས་ཡར་རྒྱས་བཏང་ཐུབ་པ་ཅིག་གི་བྱེད་ཡ་དེ་གལ་ཆེན་པོ་འདུག་ད་གིན་ཞུ་ཡ་དེ་རེད། ཟེར་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་འཛམ་བུ་གླིང་འདི་སྒང་ལ་དཔེ་ཞི་བདེ་ཡོང་བ་ལ་ཡ་སེམས་ཀྱི་ཞི་བདེ་དགོས་རེད། ད་དེ་ང་རང་ཚོ་དེ་སྐབས་སུ་བབ་པ་ཨེ་ནི། ནང་པ་སངས་རྒྱས་པའི་ཆོས་བརྒྱུད་སྤྱི་དང་ལྷག་པར་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་ལ་ད་སེམས་ཀྱི་ཞི་བདེ་སྒྲུབ་སྟངས་དེ་ཚོ་སྤྲད་དེ་ཞེ་པོ་ཅིག་གི་ཨེ་ནི་ཞིབ་ཚགས་པོ་བྱས་ནས་གསུང་གི་འདུག་ག་དེ་ང་རང་ཚོ་ཚང་མ་ལོག་གི་དོ་སྣང་བྱས། སྐྱེ་བ་ཕྱི་མ་དང་འབྲེལ་ནས་སྐད་ཆ་མེད་པ་བྱས་ཚེ་ད་ག་རང་ལ་སེམས་ལ་ཞི་བདེ་ཡོང་ཡག་ཁྱིམ་མཚེས་རོགས་པ་ཚང་མ་ལོག་ཞི་བདེ་ཡོང་ཡག་ལྷོད་ལྷོད་བྱས་ཡོང་ཡག་ཅིག་གི་འོ་ད་དེའི་ཐོག་ལ་ང་ཚོ་ཚང་མ་ལོག་ག་ཚོད་ཐུབ་ཐུབ་ཀྱི་ཤུགས་རྒྱབ་ཐུབ་ན་དེ་ཡག་པོ་ཡོད་རེད། ཨེ་འདྲ་དེ། ད་རྣམ་འགྲེལ། དགོས་ཨ་འདྲ་དེ་རྩོམ་པ་དམ་བཅའ་ཁོ་རང་ཡག་པོ་ཞེ་པོ་ཅིག་འདུག་ད་གིན་ཞུས་ཟིན་པ་རེད། ཕྱོགས་བཅུ་བདེ་གཤེགས་ཁྱབ་པ་ཡི། གཏན་ཚིགས་དེ་ནི་རྣམ་གསུམ་གྱིས། མེད་ན་མི་